ཧང་ཀང་ནང་གི་ཀུ་ཤུ་ཉིན་རེའི་ཚགས་ཤོག་གསར་འཛུགས་བྱེད་མཁན་དང་དམངས་གཙོ་དོན་གཉེར་བ་གྲགས་ཅན་ཇི་མི་ལའེ་སང་ཉིན་རེས་གཟའ་ལྷག་པའི་ཉིན་ལ་ཡང་བསྐྱར་ཁྲིམས་ཁང་དུ་ཕེབས་ནས་སོ་སོ་ལ་ཉེས་འཛུགས་ཕོག་ཡོད་པ་དེ་ལ་རྩོད་ལེན་བྱ་རྒྱུ་རེད་འདུག་དེ་ནི་ཁོ་པ་འཛིན་བཟུང་བྱས་ནས་ལོ་4་ཙམ་གྱི་རིང་ལ་ཐེངས་དང་པོར་ཁྲིམས་ཁང་ནང་དུ་སོ་སོ་ཡི་ཆེད་དུ་རྩོད་ལེན་བྱས་པ་ཐོག་མ་དེ་ཆགས་ཡོད་པ་རེད། ཡང་ཁ་སང་ཧང་ཀང་ཆེས་མཐོའི་ཁྲིམས་ཁང་གིས་དམངས་གཙོ་དོན་གཉེར་གྱི་མི་45་ལ་རྒྱལ་ཁབ་ཀྱི་སྲིད་དབང་མགོ་རྟིང་སློང་ཐབས་ལ་ཇུས་ངན་འཐེན་པའི་ཉེས་མིང་འོག་ཏུ་ལོ་4་ནས་10་ཡི་བར་ལ་བཙོན་འཇུག་གི་ཁྲིམས་ཐག་བཅད་འདུག་དེའི་ནང་ནས་ཧང་ཀང་སློབ་གྲྭ་ཆེན་མོ་ཡི་ཁྲིམས་ལུགས་རིག་པ་བ་ཏའེ་ཡའོ་ཐིང་ལ་ལོ་10་རིང་གི་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་དེ་ནི་ད་ཕན་རྒྱལ་ཁབ་བདེ་འཇགས་ཀྱི་ཁྲིམས་ལུགས་ཅེས་པ་དེ་ལ་ལག་ལེན་བསྟར་ནས་བཟུང་སྟེ་ཧང་ཀང་བ་ཞིག་ལ་ཁྲིམས་ཆད་ཕོག་པ་ལྗིད་ཤོས་དེ་ཆགས་འདུག་ཧང་ཀང་ནང་དུ་དམངས་གཙོ་དོན་གཉེར་གྱི་མི་45་ལ་དུས་གཅིག་ཏུ་ཁྲིམས་ཐག་བཅད་ཡོད་པའི་དོན་རྐྱེན་དེ་ལ་ཨ་མི་རི་ཀ་དང་ཨོ་སི་ཁྲི་ལི་ཡ་རྒྱལ་ཁབ་སོགས་ཀྱིས་དོ་སྣང་དང་སྐྱོན་བརྗོད་ཤུགས་ཆེ་བྱེད་བཞིན་པ་མ་ཟད། དབྱིན་ཇིའི་སྲིད་བློན་ཁེར་སི་ཏར་མར་གྱིས་ཁ་སང་G20་ལྷན་ཚོགས་ཐོག་ལ་རྒྱ་ནག་དམར་ཤོག་ཚོགས་པའི་གཙོ་འཛིན་ཞི་ཅིན་ཕིང་དང་ཐུག་འཕྲད་བྱས་ཏེ། ཐའེ་ཝན་གྱི་གནད་དོན་དང་ཧང་ཀང་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནད་དོན། དེ་བཞིན་བཙོན་འོག་ཏུ་ཚུད་པའི་ཇི་མི་ལའེ་ཡི་འཕྲོད་བསྟེན་གྱི་གནད་དོན་སོགས་ཀྱི་སྐོར་ལ་བློ་འཚབ་བསྟན་འདུག་འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཐན་ལ་རྟེན་གཞི་བྱས་ཡོད་པའི་Voice of America ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་ཐད་གཏོང་གི་ལས་རིམ་རེད། མཚམས་འདི་ནས་འཛམ་གླིང་གི་གསར་འགྱུར་ཕྱོགས་བསྡུས་ཤིག་སྙན་སྒྲོན་ཞུ་གི་ཡིན། རྒྱ་ནག་གི་ཅང་སུའུ་ཡི་ཤིན་ནང་གི་ཝུ་ཤི་བཟོ་རྩལ་ལས་རིགས་ཀྱི་སློབ་གྲྭ་ནང་དུ་ཟླ་བ་འདིའི་ཚེས་16་ཉིན་ལ་གྲིས་བརྒྱབ་པའི་དོན་རྐྱེན་བྱུང་སྟེ་མི་བརྒྱད་རྐྱེན་འདས་དང་མི་17་ལ་རྨས་སྐྱོན་ཕོག་འདུག་ས་གནས་ཉེན་རྟོག་པས་བརྗོད་དོན་བྱས་ན། ལོ་ན་21་ཡིན་པའི་དོགས་ཡོད་ཉེས་ཅན་དེ་ནི་སློབ་གྲྭ་དེའི་སློབ་ཕྲུག་ཟུར་པ་ཞིག་ཡིན་པ་དང་། སློབ་ཕྲུག་དེ་མ་གཞི་ད་ལོ་རུ་སློབ་མཐར་ཕྱིན་རྒྱུ་ཡིན་ཡང་ཡིག་ཚད་མ་ལོན་པར་མཐར་ཕྱིན་ཡིག་ཆ་རག་མེད་ཐོག་དངོས་སྦྱོང་གི་གླ་ཕོགས་ཉུང་དྲགས་པ་དང་ལས་ཀའི་དུས་ཡུན་རིང་དྲགས་པ་སོགས་ཀྱི་རྐྱེན་ལས་ཁོང་ཁྲོ་ཆེན་པོ་ལངས་ཏེ་མི་ཚོགས་ཐོག་ལ་གྲི་བཙུགས་ཡོད་པ་དང་། ད་ལྟ་དོགས་ཡོད་ཉེས་ཅན་དེ་འཛིན་བཟུང་བྱས་ཚར་ཡོད་པ་བརྗོད་འདུག་འདས་པའི་ཟླ་བ་འགའ་ཤས་རིང་ལ་རྒྱ་ནག་ཏུ་འདི་ལྟར་མི་ཚོགས་ཐོག་ལ་དྲག་སྤྱོད་སྤེལ་བའི་གནས་ཚུལ་དུ་མ་བྱུང་ཡོད་པ་དང་། བདུན་ཕྲག་གཅིག་མ་ཟིན་ཙམ་གྱི་གོང་སྟེ་ཟླ་བ་འདིའི་ཚེས་11་ཉིན་ལ་རྒྱ་ནག་ཀྲུའུ་ཧའེ་ནང་དུ་སྐྱེས་པ་ཞིག་གིས་མི་ཚོགས་ཐོག་ལ་མོ་ཊ་བཏང་ནས་དུས་གཅིག་ལ་མི་35་འདས་གསོད་དང་མི་40་ལྷག་ལ་རྨས་སྐྱོན་ཕོག་ཡོད་པ་རེད། རྒྱ་ནག་གི་སྤྱི་ཚོགས་དྲ་ལམ་ཐོག་ལ་གོང་ཞུས་གནད་དོན་དེ་ལ་དོ་སྣང་དང་གླེང་སློང་མང་པོ་བྱུང་ཡོད་པ་དང་། མི་ཚོས་རྒྱ་ནག་ནང་གི་མི་མང་པོ་ཞིག་ལ་སེམས་ཁམས་ཀྱི་ན་ཚ་དང་དཔལ་འབྱོར་ཉམས་ཆག་སོགས་ཀྱི་གནོན་ཤུགས་ཆེ་རུ་འགྲོ་བཞིན་པ་དང་། དེ་བཞིན་གཞོན་སྐྱེས་ཚོས་མ་འོངས་པར་ཡིད་ཐང་ཆད་ཡོང་དགོས་པའི་གནད་དོན་སྐོར་ལ་གླེང་སློང་མང་པོ་བྱེད་བཞིན་པ་རེད། ཡིན་ནའི་རྒྱ་ནག་གཞུང་གིས་སྤྱི་ཚོགས་དྲ་ལམ་ཁག་ལ་མཆན་མང་པོ་ཞིག་ནག་བསུབ་བཏང་ནས་ཞིབ་བཤེར་ནན་མོ་བྱེད་བཞིན་པ་མ་ཟད། ཕྱི་རྒྱལ་གྱི་གསར་འགོད་པ་ཚོས་གནས་ཚུལ་ཕྱིར་སྤེལ་བྱ་རྒྱུ་ལ་དམ་དྲག་ནན་མོ་བྱེད་བཞིན་པ་རེད། ཐའེ་ཝན་གྱི་སྲིད་འཛིན་ལའེ་ཆིང་ཏེ་ཚེས་16་ཉིན་ལ་ཐའེ་ཝན་གྱི་བདུན་རེའི་ཚགས་ཤོག་ཅིན་ཀྲོའུ་ཁང་གིས་གཙོ་སྐྱོང་བྱས་པའི་སྲིད་འཛིན་དང་གཞོན་སྐྱེས་བར་གྱི་གླེང་སྟེགས་ཐོག་ལ་མཉམ་ཞུགས་བྱས་ཏེ། ཐའེ་ཝན་རྒྱལ་ཡོངས་ནས་ཕེབས་པའི་མཐོ་འབྲིང་སློབ་ཕྲུག་250་ལྷག་གི་དྲི་བ་སྣ་ཚོགས་ལ་ལན་འདེབས་བྱས་འདུག་སློབ་ཕྲུག་ཅིག་གིས་ཁྱེད་ཀྱིས་ཐའེ་ཝན་རྒྱལ་ཁབ་དེ་དམག་འཁྲུག་མ་ལངས་པའི་ཐོག་ནས་ཞི་བདེ་ཡི་ལམ་ལ་ཁྲིད་ཐུབ་བམ་ཞེས་པའི་དྲི་བ་དེ་ལ་ལའེ་ཆིང་ཏེ་ཡིས་ལན་འདེབས་དུ། 和平无价，战争没有赢家。 ཞི་བདེ་ནི་རིན་ཐང་བྲལ་བ་ཞིག་ཡིན་པ་དང་། དམག་འཁྲུག་ནང་ནས་རྒྱལ་ཁ་ལོན་མཁན་སུ་གང་ཡང་ཡོད་མ་རེད། ཞི་བདེ་ནི་ཐའེ་ཝན་རྒྱལ་ཁབ་ཀྱི་ལམ་སྟོན་སྒྲོན་མེ་ཡིན་ལ། དམངས་གཙོ་ནི་ང་ཚོའི་ཕྱོགས་གཏོགས་འཁོར་ལོ་རེད། ཐའེ་ཝན་གྱི་ཞི་བདེ་ལ་ཕུགས་བསམ་ཡོད་ཆོག་གི་རེད་དེ། སྟོང་བསམ་ཀྱང་རུང་གི་མ་རེད་ཅེས་བརྗོད་འདུག 和平，我们对和平要有理想，但不能够有妄想。 དེ་ཡང་ཁོང་གིས་མ་འོངས་པར་ཐའེ་ཝན་ཞི་བདེ་ཡི་ལམ་ལ་འགྲོ་ས་ཡི་ལམ་ཁ་གསུམ་བཏོན་ཏེ། སློབ་ཕྲུག་ཚོ་ལ་གདམ་ཁ་རྒྱག་རྒྱུ་ཡོད་པ་དང་། ཁོང་གིས་ལམ་ཁ་གཅིག་དེ། 签订和平协议，就是西藏模式。 བོད་པ་ནང་བཞིན་བདག་དབང་བློས་གཏོང་གིས་རྒྱ་ནག་དང་ཞི་བའི་གྲོས་མཐུན་འཇོག་རྒྱུ་དེ་རེད། ལམ་ཁ་གཉིས་པ་དེ་92་ལོ་ཡི་གྲོས་མཐུན་ལྟར་རྒྱ་ནག་གཅིག་གི་རྩ་དོན་དང་ལེན་བྱས་ནས་ཧང་ཀང་དང་མ་ཁའོ་ནང་བཞིན་ཆགས་རྒྱུ་དེ་རེད། ལམ་ཁ་གསུམ་པ་དེ་ཐའེ་ཝན་གྱི་བདག་དབང་དང་རང་དབང་དམངས་གཙོ་ལྡན་པའི་རྩ་ཁྲིམས་རྒྱུན་འཁྱོངས་བྱས་ནས། སོ་སོ་ཡི་ནུས་པ་ལ་བརྟེན་ནས་འཛམ་གླིང་ཐོག་གི་རང་དབང་དམངས་གཙོ་ཡི་ཕྱོགས་སུ་ལངས་རྒྱུ་དེ་རེད་ཅེས་བརྗོད་འདུག་སློབ་ཕྲུག་ཚང་མས་ཁོང་གིས་བཏོན་པའི་ལམ་ཁ་གསུམ་པ་དེ་ལ་དགའ་བསུ་ཆེན་པོ་བྱས་འདུག་ད་ལན་གྱི་གླེང་སྟེགས་དེ་ནི་རྒྱལ་སྤྱིའི་འགྱུར་འགྲོས་དང་བསྟུན་ནས་ཐའེ་ཝན་ནང་གི་གཞོན་སྐྱེས་ཚོ་ལ་འཛིན་པའི་སྲིད་བྱུས་དང་རྒྱལ་སྤྱིའི་ཐོག་ལ་འབྲེལ་ལམ་འཛུགས་ཕྱོགས། དེ་བཞིན་དམངས་གཙོའི་བདེན་མཐའ་དང་མིས་བཟོས་བཅོས་རིག་གི་བརྗོད་གཞི་ཆེན་པོ་བཞི་ཡི་ཐོག་ནས་དྲི་བ་དྲིས་ལན་གྱི་རྣམ་པ་ཐོག་ནས་བགྲོ་གླེང་ལྷུག་པོ་བྱས་ཡོད་པ་དང་། ཐའེ་ཝན་རྒྱལ་ཡོངས་ཀྱི་མཐོ་འབྲིང་31་ནང་གི་སློབ་ཕྲུག་250་ལྷག་ཙམ་གྱིས་མཉམ་ཞུགས་བྱས་འདུག་འབྱོར་ལྡན་རྒྱལ་ཁབ་20་ཡི་ལྷན་ཚོགས་ཐོག་ལ་མཉམ་ཞུགས་བྱེད་མཁན་འགོ་ཁྲིད་ཚོས་སྦྲ་ཟིལ་གྱི་གྲོང་ཁྱེར་རིའོ་ནང་གི་སྒྱུ་རྩལ་འགྲེམས་སྟོན་ཁང་གི་ནང་དུ་ཉིན་གྲངས་གཉིས་རིང་ལ་ཚོགས་འདུ་ཚོགས་ཡོད་པ་དང་། གཙོ་བོ་འཛམ་གླིང་གི་སྒྲིག་སྲོལ་ལ་འགྱུར་ལྡོག་འགྲོ་བཞིན་པའི་བརྗོད་གཞིའི་ཐོག་ལ་བགྲོ་གླེང་བྱས་ཏེ། རིང་མིན་སྤྱི་ཟླ་དང་པོར་ཌོ་ནལ་ཁྲམ་ཕུ་ཨ་མི་རི་ཀའི་སྲིད་འཛིན་གྱི་འགན་མ་བཞེས་གོང་ལ། ཐབས་མང་རིང་ལུགས་ཀྱི་འབྲེལ་ལམ་དེ་སྲ་བརྟན་ཡོང་ཐབས་བྱས་ཡོད་པ་རེད། ཁོང་ཚོས་འཛམ་གླིང་གི་ཚོང་དོན་དང་གནམ་གཤིས་འགྱུར་ལྡོག་རྒྱལ་སྤྱིའི་བདེ་འཇགས་དང་སྒོ་ཁྲལ་དང་དམག་འཁྲུག་སོགས་ཀྱི་སྐོར་ལ་བགྲོ་གླེང་བྱས་པའི་ནང་དོན་མང་པོ་ཞིག་ཌོ་ནལ་ཁྲམ་མཆོག་གི་སྲིད་བྱུས་དང་རྒྱབ་འགལ་ཆགས་སྲིད་པ་རེད་འདུག་ཡང་ད་ལན་གྱི་ཚོགས་འདུ་གཙོ་སྐྱོང་བྱེད་མཁན་འབྲོག་བདག་རྒྱལ་ཁབ་སྦྲ་ཟིལ་གྱི་སྲིད་འཛིན་གྱིས་ཚོགས་འདུའི་ཐོག་ལ་རྒྱལ་སྤྱིའི་སྒང་ལ་དཔྱ་ཁྲལ་བསྡུ་རུབ་དེ་འདྲ་མཉམ་དང་དྲང་བདེན་མིན་པ་ལ། རྒྱལ་སྤྱིའི་སྒྲིག་སྲོལ་ལ་དགོས་ངེས་ཀྱི་ལེགས་བཅོས་གཏང་དགོས་པ་དང་། སྦྲ་ཟིལ་རྒྱལ་ཁབ་ཀྱིས་ཕྱུག་བདག་ཚོ་ལ་གོ་ལའི་དཔྱ་ཁྲལ་བསྡུ་རྒྱུ་ལ་སྐུལ་འདེད་གཏོང་བཞིན་ཡོད་ཅེས་བརྗོད་འདུག་ གོང་ཞུས་ལྷན་ཚོགས་ཐོག་ལ་གནམ་གཤིས་འགྱུར་ལྡོག་ཐད་ལ་མ་དངུལ་བསྡུ་རུབ་ཀྱི་གནད་དོན་ལ་གྲུབ་འབྲས་གང་འཚམ་ཐོན་ཡོད་པ་བརྗོད་ཀྱི་ཡོད་ཀྱང་། རིང་མིན་ཌོ་ནལ་ཁྲམ་ཕུ་ཨ་མི་རི་ཀའི་སྲིད་འཛིན་གྱི་འགན་བཞེས་རྗེས། ཁོང་གིས་ཨ་རི་དེ་ཕ་རི་སིའི་གནམ་གཤིས་གྲོས་ཆོད་ནས་བསྐྱར་དུ་ཕྱིར་འཐེན་བྱེད་སྲིད་པ་རེད་འདུག།